གླང་ཆེན་སྟོབས་ལྡན། ཧེམ་ལ་ཏ་ཡིས་བརྩམས། བོད་འགྱུར། ཁྲི་ཆུ་བཟང་རྒྱ་མཚོ། རི་མོ། པུ་ལག་བྷི་ཝེ། སྟོབས་ལྡན་ནི། ཚོང་པ་ཞིག་གི་གླང་ཆེན་ཆེན་པོ་ཞིག་ཡིན། ཚོང་པ་དེས་སྟོབས་ལྡན་རྒྱུན་དུ་ཤིང་ནགས་སུ་ཤིང་སྡོང་དབོར་བར་གཏོང་གི་ཡོད། ཆང་སའི་སྐབས། སྟོབས་ལྡན་མག་པ་མནའ་མའི་ཁྱིམ་ལ་སྐྱེལ་བར་གཏོང་གི་ཡོད། ལྷ་ཁང་དུ་མཆོད་འབུལ་ཚོགས་སྐབས། སྟོབས་ལྡན་སེར་སྦྲེང་གི་སྣེ་ཁྲིད་པར་གཏོང་གི་ཡོད། ཉིན་ཞིག་གྲོང་གསེབ་ཀྱི་མི་རྣམས་ཀྱིས་ལྷ་ཁང་དུ་མཆོད་འབུལ་ཚོགས་རྩིས་བྱེད་ཀྱི་ཡོད། འོན་ཀྱང་། ལྷ་ཁང་དུ་མཆོད་བརྡ་མ་སྦྲེང་བར་མཆོད་འབུལ་ཚོགས་ཐུབ་ཀྱི་མེད། ལྷ་ཁང་ལ་མཆོད་དར་ཞིག་ཡོད་ཀྱང་དར་ཤིང་མེད། དེར་བརྟེན། གྲོང་མི་རྣམས་ཤིང་ནགས་སུ་སོང་ནས་ཤིང་སྡོང་རིང་པོ་ཞིག་གཏུབ་པ་རེད། ཁོ་ཚོས་ཤིང་སྡོང་དེས་དར་ཤིང་ལེགས་པོ་ཞིག་བཟོས། དར་ཤིང་དེ་ཧ་ཅང་རིང་པོ་དང་ལྗིད་པོ་ཡོད་པས། ཁོ་ཚོས་དེ་འཁུར་ཐུབ་ཀྱི་མེད། དེར་བརྟེན། ཁོ་ཚོས་སྟོབས་ལྡན་ལ་དར་ཤིང་དེ་ལྷ་ཁང་དུ་སྐྱེལ་བཅུག་པ་རེད། གྲོང་མི་ཚོས་ལྷ་ཁང་མདུན་དུ་ས་དོང་ཞིག་བྲུས་ནས། སྟོབས་ལྡན་ལ་དར་ཤིང་དེ་ས་དོང་དུ་འཛུགས་བཅུག་པ་རེད། སྟོབས་ལྡན་གྱིས་དར་ཤིང་ཁྱེར་ནས་ས་དོང་ཁར་སླེབས་སྐབས། གློ་བུར་དུ་ཕྱི་ནུར་བརྒྱབ། གླང་རྫི་ཡིས་སྟོབས་ལྡན་ལ་དར་ཤིང་དེ་ས་དོང་ནང་དུ་འཛུགས་པར་བསྐུལ། ཡིན་ན་ཡང་། སྟོབས་ལྡན་གྱིས་འགུལ་ཙམ་ཡང་མ་བྱས། གླང་རྫིས་སྟོབས་ལྡན་ལ་རྒྱུག་པས་བརྡུངས་ཀྱང་། སྟོབས་ལྡན་གྱིས་འགུལ་ཙམ་ཡང་མ་བྱས། ཁོས་སྟོབས་ལྡན་ལ་རྒྱུག་པ་མ་ཆག་བར་དུ་བརྡུངས་པ་རེད། གྲོང་མི་རྣམས་ཁོང་ཁྲོ་ལངས་ནས་གླང་རྫི་ལ། ཁྱོད་རང་གླང་རྫི་ཡག་པོ་ཞིག་མ་རེད། ཅེས་གཤེ་གཤེ་བཏང་། གླང་རྫི་ཁོང་ཁྲོ་ལངས་ནས་གྲི་བཏོན་ཏེ་སྟོབས་ལྡན་གྱི་སྐེ་ལ་ལན་མང་བཙུགས། སྟོབས་ལྡན་གྱིས་ན་ཟུག་མ་བཟོད་པར། ཁོང་ཁྲོའི་ངང་དར་ཤིང་ས་ལ་གཡུགས་པ་རེད། སྟོབས་ལྡན་གྱིས་སྐད་ཤུགས་ཆེན་པོ་རྒྱག་བཞིན་འཕག་འཚག་བརྒྱབ་པས་གླང་རྫི་ས་ལ་ལྷུང་། གྲོང་མི་རྣམས་ཀྱིས་སྟོབས་ལྡན་སྨྱོ་འདུག་བསམ་ནས་ཞེ་ཐག་ཆོད་དེ་བྲོས་ཕྱིན་པ་རེད། སྟོབས་ལྡན་གཅིག་པུ་ལྷག་པས་ས་དོང་གི་ཁར་པུས་མོ་བཙུགས་ནས་སྣ་ཞགས་རིང་པོ་དེ་ས་དོང་ནང་དུ་བཅུག་སྟོབས་ལྡན་གྱིས་ས་དོང་ནང་ནས་ནག་པོ་ཞིག་བཏོན་ནས་ག་ལེར་ས་ཐོག་ཏུ་བཞག་དེ་ནི་ཞི་མི་ཞིག་རེད། ཞི་མི་དེ་ས་དོང་དུ་ཡིབ་ནས་བསྡད་ཡོད། གྲོང་མི་ཚོས་ཐག་རིང་པོ་ནས་དེ་མཐོང་བས། སྟོབས་ལྡན་གྱིས་གླང་རྫིའི་ཁ་ལ་མ་ཉན་པའི་རྒྱུ་མཚན་གཞི་ནས་ཤེས་པ་རེད། གཟུགས་སྟོབས་ཆེ་བའི་གླང་ཆེན་གྱིས་ཞི་མི་ཆུང་ཆུང་དེར་གནོད་སྐྱེལ་དུ་མེད་པ་ཤེས་པས། ཁོང་ཚོ་དགའ་སྤྲོའི་ངང་སྟོབས་ལྡན་གྱི་ཕྱོགས་སུ་རྒྱུགས་ཕྱིན། དེ་ནས་སྟོབས་ལྡན་གྱིས་དར་ཤིང་དེ་ཡར་བཀྱགས་ནས་ས་དོང་ནང་དུ་བཙུགས་ཏེ། སྣ་ཞགས་ཀྱིས་དམ་པོར་བསྐོར་བ་དང་། གྲོང་མི་ཚོས་ས་བཀང་སྟེ་དར་ཤིང་བརྟན་པོར་བཙུགས་པ་རེད། གྲོང་མི་ཚོས་སྟོབས་ལྡན་ལ་བྱམས་བརྩེའི་ངང་བྱིལ་བྱིལ་བྱས་པ་དང་། ཁོ་ལ་ཤིང་ཏོག་དང་མངར་ཟས་མང་པོ་སྤྲད། སྟོབས་ལྡན་ལ་རྨས་སྐྱོན་བཟོས་པར་ཁོ་ཚོ་བློ་ཕམ་ཆེན་པོ་སྐྱེས་པ་རེད། ཉིན་དེ་ནས་བཟུང་སྟོབས་ལྡན་གྲོང་མི་ཚོའི་གཅེས་ཉར་སེམས་ཅན་ཞིག་ཏུ་གྱུར། ཕྲུ་གུ་ཚོས་སྟོབས་ལྡན་ལ་དགའ་པོ་བྱེད་ཀྱི་ཡོད། གླང་རྫིས་ཕྲུ་གུ་རྣམས་གླང་ཆེན་ལ་ཞོན་དུ་བཅུག་སྐབས། ཁོ་ཚོ་ཧ་ཅང་སྐྱིད་པོ་ཡོང་གི་ཡོད།